ད་ལྟའི་བརྗོད་གཞི་དེ་དཔེ་གལ་ཆེན་པོ་རེད་བ། ད་སྤྱིར་བཏང་འདི་སེམས་དང་སྲོག་གི་ཚོགས་འདུ་ཁོ་རང་སྔོན་མ་ནས་ར་ད་ག་རེ་ཟེར་དགོས་རེད། ང་རང་ཚོ་ཚན་རིག་གི་ཕྱོགས་ནས་ཅིག་ང་ཚོས་ད་སེམས་རང་ད་ཟེར་གྱི་ཡོད་ན་མེད་ན། ཁོང་ཚོའི་ངོས་ནས་ཚེ་སྲོག་ལ་ལྟ་སྟངས་འགྲེལ་བཤད་རྒྱག་སྟངས་རེད། ཨ་ནི་ཞིབ་འཇུག་བྱེད་སྟངས་ག་རེ་ཡོད་མེད། ཡང་ང་ཚོ་ནང་པའི་གཞུང་ནང་ལོགས་ནས་ཅིག་སེམས་དང་རྣམ་ཤེས་ཀྱི་འགྲེལ་བཤད་རེད། དེ་ཚོ་རྒྱག་གི་ཡོད་རེད་བ། ད་ད་ལྟ་ལྷག་པར་དུ་ཅིག་འཛམ་གླིང་ནང་ལོགས་ལ་ང་ཚོ་ད་ལྟ་འཕྲུལ་བཟོའི་རིགས་དར་ཡོང་གི་ཡོད་རེད། དེ་གསར་པ་གསར་པ་ཞེ་པོ་དར་ཡོང་གི་ཡོད་རེད། དེ་གི་བྱེད་ནུས་དེ་ཚོ་རྦད་དེ་ཅིག་ཞེ་པོ་ད་ངོ་མཚར་སྐྱེ་ཡོང་གི་ཡོད་རེད་བ། དེ་ཚོ་ཡོད་དུས་ཙང་ལ་ད་དེ་ཚོ་ལ་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་དེ་མཐོང་གི་ཡོད་རེད་ད། ད་ལྟ་དེ་ཚོ་བེད་སྤྱོད་ཞེ་པོ་ཅིག་ལ་བཏང་ཡོང་དུས་ཙང་ལ་ཡ་ང་རང་ཚོས་ད་བཟང་སྤྱོད་ཀྱི་ཐོག་ནས་བེད་སྤྱོད་མ་བཏང་ན་ཁོ་ཕན་ཡང་ཞེ་པོ་ཅིག་ཐོགས་ཀྱི་ཡོད་རེད། ཡང་ཅིག་ཁོ་བེད་སྤྱོད་ལོག་པ་བཏང་ཡིན་ན་གནོད་ཡང་ཞེ་པོ་སྐྱེལ་ཉེན་ཁ་ཆེན་པོ་ཡིན་ཙང་། ད་ང་ཚོ་ཅིག་ནང་པའི་གཞུང་ནང་ལོགས་ལ་ད་ཁོ་གཙོ་བོ་དེ་ཨ་ནི་ཅིག་དངོས་པོའི་གནས་ལུགས་འགྲེལ་བཤད་རྒྱག་གི་ཡོད་རེད་དེ། དེ་དང་མཉམ་དུ་འགྲོ་བ་མི་གི་བཟང་སྤྱོད་ཅིག་བྱམས་སྙིང་རྗེ་གི་གཞི་རྩ་བཞག་ནས། བྱས་ཙང་ད་བྱམས་སྙིང་རྗེ་དང་དེ་ཚོའི་རིགས་དེ་ཚོ་ཅིག་བཟང་པོའི་ཡོན་ཏན་དེ་ཚོ་དང་ག་འདྲས་སེ་ཟུང་འབྲེལ་བྱེད་ཐུབ་ཀྱི་རེད། ད་བཟང་སྤྱོད་ཨེ་ཐིག་སི་དེ་ཚོ་འདི་དང་ཅིག་ང་ཚོའི་གི་འཕྲུལ་ལས་ཀྱི་ཤེས་རབ་དེ་ཚོ་ད་ཟུང་འབྲེལ་བྱས་ནས། གང་ལྟར་ཅིག་འཕྲུལ་ལས་ཀྱི་ཤེས་རབ་དེ་ཚོ་ཅིག་བཟང་ཕྱོགས་ལ་ཡ་ཅིག་ད་ཁ་ཕྱོགས་ཅིག་སྐུལ་མ་བྱེད་ཐུབ་ཡག་གི་ད་དེ་འདྲས་ཀྱི་རེ་བ་རེད་ཁོང་ཚོ།